ཡིན་ན། ལོ་རྒྱུས་དངོས་གནས་དེ་ག་རེ་ལབ་ཟེར་ན། ཡུང་ལོ་དང་ཤོན་ཏེའི་དུས་སུ་ཏེང་ཁྲང་དང་ཧུའུ་ཞན་ཕོ་ཉར་མངགས་པའི་ཚུལ་ཡིག་ཚང་དུ་བསྔོགས་ནས། ཕོ་ཉར་ལིའུ་ཡུན་ཞེས་པ་ཤིང་རྟར་ཞོན་ཏེ་གདན་འདྲེན་དུ་བརྫངས་པ་དང་། དེ་ནས་རྒྱ་ནག་གོང་མས་ག་རེ་བྱས་རེད་ཟེར་ན། སྔོན་མ་ཁོ་རང་གི་ཕ་མེས་རྒྱལ་པོ་ཡུང་ལོ་དང་ཤོན་ཏེ་དེ་ཚོའི་སྐབས་ལ་ཡང་ཨ་ནི་ཕོ་ཉ་ག་འདྲས་བཏང་འདུག་བ་དེ་ཚོ་ལོ་རྒྱུས་ཡིག་ཆ་དེ་ཚོ་བསྔོགས་བྱས། ཨ་ནི་དེ་དང་མཐུན་པའི་གི་ཐོག་ནས་ཨ་ནི་ཁོ་རང་གི་ཐའེ་ཅིན་ལིའུ་ཡུན་ཟེར་ཡ་དེ་ཕོ་ཉ་ལ་ཡང་བཏང་། ཤིང་རྟ་ལ་ཞོན་ནས་ཕོ་ཉ་ལ་བཏང་བ་རེད། མུ་ཏིག་གི་ཕྲེང་བ་དང་གདུགས་རྒྱལ་མཚན་གསེར་ལས་བྱས་པའི་རྒྱལ་སྲིད་སྣ་བདུན། ཆོས་ཀྱི་རྒྱལ་པོར་འབུལ་རྒྱུའི་གསེར་གྱི་ཐམ་ཀ་དང་ཆོས་གོས། དེ་བཞིན་དུ་སྐུ་འཁོར་རྣམས་ལ་བསྩལ་རྒྱུའི་དངོས་པོའི་རྣམ་གྲངས་ཆེས་མང་བས་ཕོ་བྲང་གི་གསེར་གྱི་བང་མཛོད་ཀྱང་སྟོང་པར་གྱུར། འོ་ད་དེ་འདྲ་ཡིན་དུས་ཙང་ད་སྐབས་དེ་དུས་ཙང་ནས་འབུལ་བ་མང་པོ་ཞེ་པོ་ཅིག་བསྐུར་འདུག་བ། ཀརྨ་པ་ལ་ཕུལ་ཡག་འབུལ་བ་མང་པོ་ཞེ་པོ་བསྐུར། ཀརྨ་པ་ཙམ་དུ་མ་ཟད་པའི་དེའི་སྐུ་འཁོར་ད་ཅིག་ཞབས་ཕྱི་དེ་ཚོ་ལ་སྐུ་འཁོར་བླ་མ་དང་དེའི་ཞབས་ཕྱི་དེ་ཚོ་ལ་ཕུལ་ཡག་གི་འབུལ་བ་མང་པོ་བསྐུར་བྱས། ཕོ་བྲང་ནང་གི་གསེར་གྱི་བང་མཛོད་སྟོང་པ་ཆགས་སོང་། གསེར་བླུགས་བཞག་སའི་བང་མཛོད་ཁོ་རང་སྟོང་པ་ཆགས་སོང་། ད་དེ་རྒྱ་ནག་ཁོ་རང་ཚོའི་ལོ་རྒྱུས་ནང་བྲིས་ཡོད་རེད་ད། ཡང་མཚམས་མཚམས་ང་ཚོ་ཡང་བོད་པའི་ལོ་རྒྱུས་ནང་མཚམས་མཚམས་གསེར་གྱི་བང་མཛོད་སྟོང་པ་བཟོས་བཞག་ལ་ཅིག་བྲིས་འདུག་ཡང་ང་མཚམས་མཚམས་ཡིད་ཆེས་ཀྱི་མི་འདུག་བྱས་ཙང་གསེར་གྱི་བང་མཛོད་སྟོང་པར་གྱུར། གོང་མས་ལིའུ་ཡུན་ལ་ལོ་10འི་ནང་ཚུད་དུ་ཕྱིར་ལོག་དགོས་པའི་བཀའ་ཕེབས། ལིའུ་ཡུན་ཟེར་ཡ་དེར་གོང་མས་བཀའ་བཏང་བྱས། འོ་ད་ཁྱོད་རང་ཡར་འགྲོ་ནས་མར་ཡོང་ཡག་དུས་ཚོད་དེ་ཨ་ནི་ལོ་10འི་དུས་ཚོད་ཡོད། དེའི་ནང་ལོགས་གདན་འདྲེན་ཞུ་ཐུབ་པ་བྱེད་དགོས་ཡོད་བྱས་བྱས་ཨ་ནི་བཀའ་གནང་པ་རེད་བྱས། ད་དེ་རྒྱ་ནག་གི་ཡིག་ཚང་ལོ་རྒྱུས་རྙིང་པ་ནང་འདུག་སེ་འཁོད་ཡོད་རེད། ད་ཡིན་ན་ང་ཚོའི་ད་ཀརྨ་པ་རྒྱལ་བ་མི་བསྐྱོད་རྡོ་རྗེ་དང་འབྲེལ་ཡོད་ཀྱི་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན། གདན་འདྲེན་ཞུ་མཁན་གྱི་ཐའེ་ཅིན། ད་དེ་ལིའུ་ཡུན་ཟེར་ཡ་དེ་ཁོ་ཡང་ཆོས་ལ་མོས་པ་ཞེ་དྲག་ཡོད་མ་རེད། ཆོས་ལ་མོས་པ་ཞེ་དྲག་ཡོད་མ་རེད་དེ། ད་ཡིན་པས་ན་གོང་མའི་གི་བཀའ་བཏང་ཡོང་དུས་ཁོ་མ་འགྲོ་ཀ་མེད་རེད་བ། མ་འགྲོ་ཀ་མེད་ཡིན་དུས་ས་ནས་ད་ཁོའི་གི་སེམས་ལ་ག་རེ་དྲན་ནས་ཟེར་ན། ད་ངས་ད་རེས་དངོས་གནས་གོང་མའི་གི་ད་བཀའ་ནན་པོ་ཕེབས་པ་ཡིན་དུས་ས་གདན་དྲངས་མ་ཐུབ་ན་འགྲིག་ས་མ་རེད། ད་གདན་དྲངས་ཐུབ་ཀྱི་ཡོད་མེད་ཧ་མ་གོ་དེ་ཡིན་པས་ན་ངས་གི་དམག་མི་མང་པོ་ཁྲིད་ཡག་ཡོད་ཙང་བཙན་པོ་དབང་ཡོད་བྱས་ནས་གདན་འདྲེན་ཞུ་དགོས་བསམ་ནས་དེ་འདྲའི་ཅིག་གི་བསམ་བློ་ཅིག་དང་པོ་ནས་ཁོ་ལ་ཡོད་རེད། དེ་འདྲ་ཡིན་དུས་ཁོའི་གི་བསམ་བློ་དེ་ཏོག་བསམ་སྦྱོར་དེ་དང་པོ་ནས་རྣམ་པར་དག་པ་ཅིག་ཡོད་ས་མ་རེད། ད་དེ་དུས་ཙམ་ནས་ད་ཁོ་ལ་ཡ་དམག་མི་དང་དེ་ནས་དེའི་ཅ་ལག་དབོར་མཁན་གྱི་ད་འུ་ལག་ཟེར་བ་མ་རེད་པས། དེ་ཅིག་ཁྲལ་པ་མི་དེ་འདྲ་ཁྲལ་བཏང་བྱས་མི་མང་པོ་ཞིག་ཡོད་པ་ཡིན་དུས། ད་དམག་མི་མི་ཚང་མ་བསྡོམས་པ་ཡིན་ན་མི་ཁྲི་བདུན་ཙམ་ཅིག་ཡོད་རེད་ལབ་འདུག་བ། ད་ཁྲི་བདུན་ཟེར་ཡ་དེ་ད་ཏོག་ཙམ་བློ་ལ་ད་ཤོང་ཡ་དཀའ་ལས་ཁག་པོ་རེད་འདུག་ད་ཡིན་ནའི་ལོ་རྒྱུས་ཡིག་ཆ་མང་པོ་ཅིག་ནང་བྲིས་འདུག་མི་བསྐྱོད་རྡོ་རྗེ་ཁོ་རང་རང་རྣམ་ནང་བྲིས་འདུག་དཔའ་བོ་གཙུག་ལག་ཕྲེང་བས་བྲིས་འདུག་དེ་མ་ཡིན་པ་ད་མང་པོ་ཅིག་ནང་བྲིས་འདུག་བྱས་ཙང་ད་ངས་ཁྲི་བདུན་འདི་ཡིན་ཆགས་བྱས་བསྡད་ཞུ་གི་ཡོད། ད་ག་ད་མི་མང་པོ་ཞེ་པོ་ཅིག་སླེབས་བྱས་ད་མི་ཉག་རབ་སྒང་ལ་སླེབས་དུས་ཙང་ནས་ཨ་ནི་ཁོ་ཚོ་ཚང་མ་དེར་བསྡད་པ་རེད། མི་མང་ཆེ་དེ་དེར་བསྡད། ཨ་ནི་ཐའེ་ཅིན་བློན་པོ་ཁོ་རང་ཡང་དེར་བསྡད་བྱས། ད་དེར་བསྡད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མུ་མཐུད་ནས་ཡར་བོད་ལ་འགྲོ་དགོས་ན། ཨ་ནི་ཕྱོགས་གཅིག་ནས་མི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ད་མི་མང་ལ་བརྡབ་གསིག་ཆེན་པོ་ཡོང་ཡ་དང་། ཨ་ནི་ད་ག་ནང་བཞིན་ཁོ་རང་བློན་པོ་ཁོ་རང་འགྲོ་འདོད་ཞེ་དྲག་ཡོད་ས་མ་རེད། བློན་པོ་ཁོ་རང་ལམ་ཁ་ལ་ཡོང་དུས་ཙང་སྐྱིད་པོ་བྱས་བྱས་པའི་གླུ་བཏང་གཞས་བཏང་བྱས་ཡོང་བ་རེད་ཟེར་འདུག་བྱས་ཙང་ད་ཁོ་བོད་ཀྱི་ས་ཆ་ནང་ལ་ཡར་འགྲོ་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་ཞེ་པོ་རེད་པ། ད་ཁོ་ཕ་གིར་མར་བསྡད། ཨ་ནི་མི་དེ་འདྲའི་ཡར་ཀརྨ་པའི་སྐུ་མདུན་ལ་ཡར་བཏང་བྱས་ནས། ཨ་ནི་ད་ཕེབས་རོགས་གྱིས་བྱས་བྱས། ཨ་ནི་མི་དེ་འདྲ་བཏང་ནས་ཨ་ནི་ཁོ་རང་ཕར་སྐྱིད་པོ་བྱས་བྱས་བསྡད་པ་རེད། ད་སྐྱིད་པོ་བྱས་བྱས་བསྡད་དུས་ཙང་ད་མི་མང་པོ་བཏང་ཡོད་ས་རེད། མི་ཕལ་ཆེར་གསུམ་བཞི་བཞི་ལྔ་ཞིག་བཏང་འདུག་མི་ཐེངས་གསུམ་བཞི་བཞི་ལྔ་ཞིག་བཏང་འདུག་ཡིན་པ་ཡིན་ན་ཡང་ད་དེ་ལ་ཡང་དམིགས་བསལ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཞལ་བཞེས་མ་གནང་རེད། མི་ག་ཚོད་བཏང་ན་ཡང་ད་དེ་ལ་ཡང་དཔེ་དམིགས་བསལ་གྱི་ལན་ད་ཕེབས་ཀྱི་ཡིན་ཟེར་ཡ་ཅིག་གི་ཞལ་བཞེས་མ་གནང་ཡིན་དུས་ཙང་ནས། ད་མཐའ་མ་དེ་ལ་ཡ་1520འི་ལོ་ལ་ཡ་བློན་པོ་ཁོ་རང་དངོས་སུ་དེ་གདན་འདྲེན་ཞུ་བ་བཅར་བ་རེད། དེ་དུས་ཙང་ད་ཁོས་དམག་མི་ཆ་ཚང་མི་ཆ་ཚང་ཁྲིད་མི་འདུག་མི་ཕལ་ཆེར་ཁྲི་གཅིག་ཙམ་ཁྲིད་ཡོད་ས་རེད། ད་ཁོ་རང་གདན་འདྲེན་ཞུ་ག་བཅར་བའི་ཉིན་མོ་དེ་ལ་ཡ་ག་འདྲས་བྱས་སོང་ཟེར་ལབ་པ་ཡིན་ན། ཉི་མ་དང་པོ་དེ་ལ་ཡ་བློན་པོ་ཁོ་རང་ཡོང་བྱས། ཨ་ནི་ མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་བཅར་བྱས་མཇལ་དར་ཕུལ་དེ་འདྲས་བྱས་སོང་། དེའི་སང་ཉིན་དེ་ལ་ཡང་ཨ་ནི་གོང་མའི་གི་བཀའ་ཡིག་སླེབས་སོང་། གོང་མའི་བཀའ་ཡིག་སླེབས་དུས་ཙང་ནས་ཨ་ནི་གོང་མའི་བཀའ་ཡིག་སླེབས་དུས་ཙང་ནས་ད་དེ་ལ་ཡང་ཕེབས་བསུ་ཞུ་སྟངས་ག་འདྲས་ཡོད་མེད་ཟེར་ཡ་དེ་ཡང་སྒར་ཆེན་ལ་ཡང་དེབ་ཡོད་ཟེར་བ། སྒར་ཆེན་ལ་ཡང་དེ་འདྲས་ཀྱི་ག་རེ་ཟེར། གོང་མའི་བཀའ་ཡིག་སླེབས་ན་ཕེབས་བསུ་ཞུ་སྟངས་ཞུ་ལུགས་འདི་འདྲས་བྱེད་དགོས་ཡོད་ཟེར་ཅིག་དེབ་ཆེན་པོ་ཅིག་ཡོད་ཟེར། འོ་ད་དེའི་ནང་ལོགས་ལ་གཟིགས་བྱས་ཨ་ནི་དེ་དང་མཐུན་པའི་ཐོག་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་མར་ཕེབས་བསུ་གནང་བྱས། ཨ་ནི་གོང་མའི་བཀའ་ཡིག་བཞེས་དེ་འདྲ་གནང་བ་རེད། དེའི་གི་སང་ཉིན་དེ་ནས་ཨ་ནི་ཡང་གོང་མའི་གི་བཙུན་མོ་དང་གོང་མའི་གི་རྒྱལ་སྲས་དང་ཡང་བློན་པོ་དེ་ཚོའི་གི་འབུལ་བ་དང་ཡང་ཕྱག་བྲིས་ཕུལ་བཞག་པ་དེ་ཚོ་ཕུལ་སོང་། སྐབས་དེ་དུས་ཕུལ་བཞག་པའི་གི་ཅ་ལག་མང་པོ་ཅིག་ཕྱིས་སུ་སྒར་ཆེན་གྱི་རྟེན་གནྡྷོ་ལ་ཡི་རྟེན་གཤོམ་གནང་པའི་སྐབས་ལ་ཡ་ཨ་ནི་མཆོད་ཆས་ནང་ལ་འགྲིག་ཡག་འདུག། ད་ཡིན་པ་ཡིན་ན་ཡང་བློན་པོ་དེ་ཐོག་མར་མཇལ་བའི་སྐབས་ལ་ཡ་མི་བསྐྱོད་རྡོ་རྗེ་ཁོ་རང་ལ་ཡང་ཅིག་རྟེན་འབྲེལ་མ་ལེགས་པའི་མཚན་མ་རུ་ཅིག་བྱུང་འདུག། ད་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་གི་དག་སྣང་འདྲ་པོ་ཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་ཅིག་བྱུང་བྱས་དེ་གི་འོ་ད་གོང་མ་ལ་ཚེ་ཞེ་དྲག་ཡོད་མ་རེད། ཚེ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་མགྱོགས་པོ་ཤི་འགྲོ་གི་རེད། མགྱོགས་པོ་འདས་འགྲོ་གི་རེད། དེ་འདྲ་ཡིན་དུས་ཁྱོད་རང་མ་འགྲོ་ཞེས་བྱས་དེ་འདྲ་གི་བཀའ་གནང་བ། ད་དེ་འདྲའི་ཁོ་རང་གཟིགས་སྣང་བྱུང་འདུག། དེ་ལ་སོགས་པའི་གཟིགས་སྣང་མང་པོ་བྱུང་བ་ཡིན་པ་ཡིན་དུས་ཙང་ན་ཨ་ནི་ཁོང་རྒྱ་ནག་ལ་ཕེབས་ཀྱི་མིན་ཞེས་བྱས། རྒྱ་ནག་ལ་ཕེབས་ཡག་གི་ཞལ་བཞེས་གནང་ཡོད་མ་རེད། ད་ཡིན་པ་ཡིན་ན་ད་བློན་པོ་ཁོ་རྒྱ་ནག་གི་གོང་མའི་བཀའ་ནན་པོ་གནང་ནས་འདུག་སེ་ཡོད་པ་ཡིན་དུས་ད་ཁོས་གདན་འདྲེན་ཞུ་མ་ཐུབ་ན་འགྲིག་གི་མ་རེད་པ། ད་དེ་འདྲ་ཡིན་དུས་ད་ཁོས་ཐབས་ཤེས་མང་པོ་བྱས་ཤག། ཐབས་ཤེས་ག་རེ་བྱས་འདུག་ཟེར་ན། ཕྱག་མཛོད་ལ་རྔན་པ་སྤྲད་ནས། ཕྱག་མཛོད་དེ་དུས་ཙ་ན་ཕལ་ཆེར་དགུང་ལོ་14་15་རེ་ཞིག་མེད་འགྲོ། ཕལ་ཆེར་དེ་མི་བསྐྱོད་རྡོ་རྗེ་དགུང་ལོ་ཕལ་ཆེར་13་14་11་ག་ད་10་བཅུ་གྲངས་ཅིག་མ་གཏོགས་རེད་ཡོད་མ་རེད། དེ་དུས་ཕྱག་མཛོད་ལ་རྔན་པ་སྤྲད་བྱས་བསླུ་བྲིད་བྱས་བྱས། འོ་ད་ད་རེས་པའི་ཀརྨ་པ་རྒྱ་ནག་ལ་ཡང་ཕེབས་ཐུབ་ཡག་རུ་དེ་འདྲ་བྱུང་བ་ཡིན་མིན་ན་ཨ་ནི་ཁྱོད་རང་ལ་པའི་གུ་ཡི་གུང་པའི་གི་ལས་ཀ་རག་པ་ངས་ཁས་ལེན་བྱས་ཆོག། ད་གུ་ཡི་གུང་པ་ཟེར་ཡ་དེ་ཡང་བསྐལ་པ་སྔ་མོ་ཅིག་སོག་པོའི་སྐབས་ནས་ཡོད་བསྡད་པ་དེ་འདྲས་ཀྱི་ཅིག་སྒར་ཆེན་གྱི་གོ་གནས་མཐོ་ཤོས་རེད་པ་ཅིག་གུ་ཡི་གུང་པ་ཟེར་ཡ་རེད་པ་ཅིག་དེ་འདྲས་ཅིག་ཡོད་བསྡད་པ་རེད། ད་དེ་འདྲ་ཡིན་དུས་ད་ཁོ་རང་གཉིས་ཕྱག་མཛོད་གཉིས་ད་ཕིང་ཤ་རེད་པ་ཆགས་བྱས། ང་ཚོ་བོད་པའི་སྐད་ཆ་བཤད་ཡ་ད་ཕིང་དང་ཤ་ཟེར། ཕིང་དང་ཤ་གཉིས་མཉམ་དུ་འགྲོགས་པོ་ཞེ་པོ་ཅིག་ཡོད་རེད་པ། ཡང་མིན་ན་ལ་ཕུག་དང་ཤ་གཉིས་འགྲོགས་པོ་ཞེ་པོ་ཡོད་རེད་པ། ལ་ཕུག་དང་ཤ་གཉིས་མཉམ་དུ་བཙོས་བཞག་ན་ཁོ་ཞིམ་པོ་ཞེ་པོ་ཡོད་རེད་པ། ཁོ་གཉིས་ཕིང་ཤ་ཆགས་འདུག་པ། ཁོ་གཉིས་ཕིང་ཤ་ཆགས་དུས་ཙང་ད་ཁོ་རང་གཉིས་སྐད་ཆ་བཤད་བྱས་ད་གང་བྱེད་དགོས་འདུག་ཟེར་སྐད་ཆ་བཤད་དུས་ཙང་འོ་ད་ཕྱག་མཛོད་འདི་ད་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ཀརྨ་པ་ནི་ཕེབས་ས་མ་རེད། ད་གི་ཕེབས་ས་མ་རེད། ད་དེ་འདྲ་ཡིན་ད་ག་རེ་བྱེད་དགོས་རེད་ཟེར་ན། ད་ཁྱོད་རང་གི་འབུལ་བ་ཞེ་པོ་ཅིག་ཕུལ་ཡག་འདུག་ག། ད་འབུལ་བ་སྐབས་དེ་དུས་ཙམ་པའི་བོད་ལ་སྐད་གྲགས་ར་བྱུང་ཡིན་ཟེར། འབུལ་བ་ཞེ་པོ་ཅིག་འཁྱེར་བྱས་ད་ག་འདྲ་མི་ཁྲི་ཕྲག་གི་ཁུར་ཡས་ཁུར་ཡོང་ཡག་གི་ད་འབུལ་བ་ཅིག་ཡོད་ན་དཔེ་མེད་ཅིག་ཡོད་རེད་པ། ད་ཁྱེད་ད་རེས་མ་ཕེབས་ན་འབུལ་བ་ཕུལ་གི་མིན་ཅེས་ལབ་དགོས་རེད་ད། དེ་འདྲ་ཡིན་དུས་ཙང་ད་ཁོ་ཞལ་བཞེས་མ་གནང་བར་དུ་འབུལ་བ་རྩ་ནས་ཕུལ་རྒྱུ་ཡོད་མ་རེད། འབུལ་བ་རྩ་ནས་མ་ཕུལ་ནས་ཨ་ནི་དཔེ་དེ་འགན་ནས་ཨུ་ཚུགས་བརྒྱབ་བསྡད་དགོས་རེད། དེ་འདྲ་ལབ་འདུག་ག། ད་དེ་དུས་ད་སྒར་ཆེན་ལ་ཡ་དེ་ནས་སྤྱིར་བཏང་མི་མང་པོ་ཡོད་རེད་པ། ཅིག་མི་བླ་མ་བླ་ཆེན་དང་ཅིག་མི་སྒར་ཆེན་གྱི་མི་དྲག་ག་དེ་ཚོ་འཛོམས་བྱས་ད་སྐད་ཆ་བཤད་འདུག་ག། རྒྱ་སྟོན་པ་དང་ཟུར་མང་པ་དང་གླིང་དུར་སྲི་དང་ལྕང་མོ་གུ་ཤྲི་དང་འདན་མ་ཁྲིམས་དཔོན་ལ་སོགས་པ་ད་ག་འདྲ་སྒར་ཆེན་གྱི་བླ་ཆེན་མི་ཆེན་དེ་ཚོ་ཚང་མ་ལ་འཛོམས་བྱས། ཨ་ནི་ཁོ་ཚོས་སྐད་ཆ་བཤད་འདུག་ག། གྲོས་བསྡུར་བྱས་ཚོགས་འདུ་ཚོགས་འདུག་ག། ཚོགས་འདུ་ཚོགས་བྱས་ད་གང་བྱེད་དགོས་རེད། ད་ཀརྨ་པ་ནི་ཕེབས་ས་མ་རེད། ད་ཀརྨ་པ་མ་ཕེབས་ན་ནི་ཨ་ནི་ད་ག་འདྲ་བྱེད་དགོས་རེད། ད་ག་འདྲ་བྱེད་དགོས་རེད་ལབ་དུས་ཙང་ད་དེ་འདྲས་མ་བྱེད། ད་ག་རེ་ལབ་དགོས་རེད་ཟེར་ན། མ་འོངས་པ་ལ་ཡ་ཨ་ནི་པའི་ཟླ་དུས་ཚེས་གྲངས་འདི་གང་རུང་ཅིག་ལ་ཕེབས་ཀྱི་ཡིན་བྱས་བྱས་ཞལ་བཞེས་གནང་དགོས་རེད། ད་ལྟ་ཕེབས་ཐུབ་ཀྱི་མི་འདུག། མ་འོངས་པ་ལ་དེ་ནི་པའི་ཟླ་བ་འདི་འདྲའི་ཚེས་གྲངས་འདི་འདྲའི་ཅིག་ལ་གང་རུང་ཅིག་ལ་ཕེབས་ཀྱི་ཡིན་བྱས་བྱས་ཞུ་ལབ་དགོས་རེད། དེ་ནི་འབུལ་བ་དེ་ཚོ་ནི་ད་བཞེས་རྒྱུ་གྱིས། ད་འབུལ་བ་ཕུལ་བཞག་པ་དེ་མ་བཞེས་ན་ཡང་ཁོ་གུས་ཞབས་མེད་པ་རུ་ཆགས་འགྲོ། འབུལ་བ་དེ་ཚོ་ནི་བཞེས་རྒྱུ་གྱིས། དེ་ནས་བློན་པོ་ཁོ་རང་ཚོ་གདན་འདྲེན་ཞུ་མཁན་སླེབས་པ་དེ་ཚོ་ལ་ཏོག་ཙམ་རྔན་པ་རུ་ཏོག་ཙམ་སྤྲོད། རྔན་པ་རུ་ཏོག་ཙམ་སྤྲད། ཁོ་རང་ཚོ་དཀའ་ལས་ཁག་པོ་ཞེ་པོ་བྱུང་ཡོད་རེད། ཁོ་ཚོ་ལ་རྔན་པ་ཏོག་ཙམ་སྤྲད། ད་རྒྱ་ནག་གོང་མ་ལ་ཡང་ཕར་བཀའ་ཤོག་ཅིག་གནང་བྱས། ཀརྨ་པའི་མཚན་ཐོག་ནས་བཀའ་ཤོག་ཅིག་གནང་བྱས། འོ་ད་བཀའ་ཤོག་ཅིག་གནང་བྱས་ཁོ་ཚོ་ཚང་མ་ཕར་ལོག་གཏོང་ཤོག། དེ་འདྲས་བྱས་པ་ཡིན་མིན་ན་ཨ་ནི་ཁོ་རང་ཚོ་ལ་ཉེས་པ་ཡོང་གི་མ་རེད། ག་རེ་ཟེར་བཀའ་ཤོག་ནང་ལོགས་ད་ད་རིང་འགྲོ་ཐུབ་ཀྱི་མི་འདུག་ཟེར་ཡ་ཅིག་བཀའ་ཤོག་ཅིག་གནང་བཞག་ན་ཨ་ནི་ཁོ་ཚོ་གདན་འདྲེན་ཞུ་མཁན་དེ་ཚོ་ཕར་སླེབས་པ་ཡིན་མིན་ན་ཡང་རྒྱ་ནག་གོང་མར་ཅིག་ཞུ་ཡག་རེ་དགོས་རེད་པ། ཨ་ནི་ཞུ་ཡག་རེ་བྱས་པ་བྱས་བྱས་ཁོ་རང་ཚོ་ལ་ཉེས་པ་མི་ཡོང་ཡག་པོ་ཞུ་ཡོང་ས་རེད། ཨ་ནི་དེ་ནས་ད་གདན་འདྲེན་ཞུ་མཁན་མི་མང་ཆེ་དེ་ཕར་ལོག་དེའི་ནང་ནས་ཐའི་ཅན་ཆུང་བ་གཉིས་ཨ་ནི་མུ་མཐུད་ནས་པའི་སྒར་ལ་ཡང་གདན་འདྲེན་ཞུ་མཁན་ལ་མུ་མཐུད་ནས་བསྡད་རྒྱུ་བྱས། ད་དེ་འདྲས་བྱས་བྱས་བྱས་ཁོ་རང་ཚོ་གྲོས་བསྡུར་རུ་དེ་འདྲས་བྱུང་འདུག་ད་གྲོས་བསྡུར་འདི་འདྲས་བྱུང་ཡོད་དུས་ས་ནས། གྲོས་བསྡུར་དེ་འདྲས་བྱུང་། ཨ་ནི་དེ་བར་ཀརྨ་པ་ལ་ཡང་ཞུས། ཨ་ནི་ཀརྨ་པས་ཀྱིས་མ་དེ་དེ་ནས་ད་དེ་ད་དེ་དཔོན་པོ་དེ་ལ་ཡང་ཕར་བཀའ་མོལ་གནང་བྱས། ད་ད་རེས་པའི་འགྲོ་ཡག་གི་རྟེན་འབྲེལ་རྩ་ནས་འགྲིག་མ་སོང་། དེ་ནས་དེ་འདྲས་ཡིན་དུས་ས་ནས་ད་ཁྱེད་ལ་ཡང་ཅིག་རྗེས་མ་ཁྱེད་ཕར་ཕེབས་ན་ཅིག་ཆད་པ་ཉེས་ཆད་མི་ཡོང་ཡག་གི་ཐབས་ཤེས་ད་ང་རང་གིས་བྱེད་ཀྱི་ཡིན་ཅེས་དེ་འདྲས་ཅིག་བཀའ་མོལ་གནང་འདུག་བ། ད་བཀའ་མོལ་གནང་དུས་ཙང་དེ་ནས་བློན་པོ་དེ་རྩ་བ་ཉིད་ནས་ཁས་ལེན་མི་འདུག་བློན་པོ་དེ་གི་རྩ་བ་ཉིད་ནས་ད་ཁས་ལེན་མི་འདུག་མགོ་གཡུག་བྱེད་ཀྱི་ས་ད་གི་ཕལ་ཆེར་不行不行ལབ་གི་མེད་འགྲོ། No no ད་ཨིན་ཇི་ར་ཅིག་ཡིན་ན་no no ལབ་གི་རེད་བ། ད་ཁོས་ལབ་ནས་ཁོ་ལ་ཡ་ད་ག་རེ་ཟེར་ན་ཁོ་ལ་གདེང་ཚོད་ཡོད་རེད་བ། ག་རེ་ཟེར་ན་ཁོ་གསང་བའི་ཐོག་ནས་ཕྱག་མཛོད་ལ་ཁོ་འབྲེལ་བ་བྱས་ཚར་དུས་ཙང་ཁོ་གདེང་ཚོད་ཡོད་རེད་བ། གདེང་ཚོད་ཡོད་པ་གཅིག་བྱས། དེ་ནས་ཁོ་ད་རྒྱ་ནག་ལ་ཡང་གདན་འདྲེན་ཞུས་ནས་གོང་མའི་སྐུ་མདུན་ལ་ཡང་ཀརྨ་པ་གདན་འདྲེན་ཞུ་ཐུབ་ན་ད་ཁོ་ངོ་སོ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་བྱས་རྗེས་བཞག་ཡག་ལ་རྔམ་ནས་ད་ཁོ་ཁོང་ཁྲོ་ལངས་པའི་རྣམ་འགྱུར་བསྟན་ནས་འབུལ་བ་དེ་ཚོ་ཇི་ལྟར་མ་ཕུལ་བྱས་ཀྱི་ཁུར་ནས་ལམ་སང་ལོག་སོང་རེད། ལོག་ནས་ད་ཁྱེད་རང་ཚོ་ཕེབས་ན་ཕེབས་མ་ཕེབས་ན་དེ་ནས་བོད་ཁམས་གླིང་དགུ་ཐམས་ཅད་དམག་གིས་འཇོམས་བཞག་གི་ཡིན། དམག་བཏང་གི་ཡིན། བོད་ཐམས་ཅད་རྦད་དེ་དམག་གིས་བཅོམ་བཞག་གི་ཡིན་ཞེས་སྐད་ཆ་རྫིག་ཐག་ཆོད་ཅིག་བཤད། དེ་ནས་ག་མ་ལས་གར་སོང་སྒར་ཚུགས་གཉིས་ཟེར་ཅིག་སྒར་བབས་སའི་ཚུགས་རྒྱག་ས་གཉིས་ཟེར་མར་ད་ཕལ་ཆེར་ཉི་མ་གཅིག་གཉིས་ཅིག་གི་ས་ཆ་ལ་ཡར་ཕར་མར་རྒྱུགས་སོང་རེད། ཁོང་ཁྲོ་ལངས་པའི་རྣམ་འགྱུར་བསྟན་བྱས། ད་རྒྱུགས་སོང་དུས་ཙང་ནས་ད་ཕྱག་མཛོད་ག་ལ་སོང་ད་ཕྱག་མཛོད་ཁོ་རང་གི་སྐད་ཆ་ཡོད་རེད། ཕྱག་མཛོད་ཁོང་ཕེབས་བསུ་ཅིག་ག་ཕེབས་སྐྱེལ་ཅིག་ཞུ་ག་འགྲོ་གི་འདུག་ཟེར། ཡང་ཕྱག་མཛོད་དེ་མཉམ་དུ་མ་ཕྱིན་པ་རེད། ཕེབས་སྐྱེལ་ཞུ་ག་ད་ཕེབས་སྐྱེལ་གང་ཡིན་ད་ཁོ་གཉིས་སྐད་ཆ་ཡོད་རེད་ད། ཕྱག་མཛོད་དེ་མཉམ་དུ་ཕྱིན་པ་རེད། ད་ཕྱག་མཛོད་དང་བློན་པོ་ཁོ་གཉིས་མི་གེ་མ་སྒར་ཕབ་བྱས་བསྡད་ད་ཁོ་རང་གཉིས་སྐད་ཆ་བཤད་འདུག་བ། ཁོ་རང་གཉིས་སྐད་ཆ་བཤད་དུས་ཙང་ནས། ད་དེ་འདྲས་མ་བྱེད། ད་གང་བྱེད་དགོས་རེད་ཟེར་ན་ད་དཔེ་བཙན་པོ་བྱས་བྱས་གདན་འདྲེན་ཞུ་དགོས་རེད། ཁྱོད་རང་ལ་དམག་ནི་འདུག་དམག་ནི་འདི་འདྲ་མང་པོ་འདུག་བཙན་པོ་བྱས་བྱས་གདན་འདྲེན་ཞུ་དགོས་རེད། ད་དམག་ཡར་ཁྲིད་ལམ་སང་དཔེ་བཙན་པོ་དབང་ཡོད་བྱས་གདན་འདྲེན་ཞུ་དགོས་རེད། ད་ཁོ་གཉིས་སྐད་ཆ་འདི་འདྲ་བཤད་པ་དེ། སྒར་ལ་ཡོད་མཁན་གྱི་ད་ག་རེ་དེ་ལྕགས་མོ་གུ་ཤྲི་ལ་སོགས་པ་ཁོ་ཚོས་ཧ་གོ་འདུག་ད་བོད་པ་དེ་འདྲས་ལན་སྐྱེལ་མེད་འགྲོ། ཁོ་ཚོས་ཧ་གོ་དུས་ཙང་ལམ་སང་ཀརྨ་པ་དེ་ཧོབ་དེ་ཁ་ལ་ཡ་གསང་ཐབས་བྱས་ནས་གསང་བ་བྱས་བྱས་ཡ་དབུས་ལ་ཡ་གདན་འདྲེན་ཞུས་འདུག་སྐབས་དེ་དུས་ཙང་དེ་ཁམས་ལ་ཡོད་བཞུགས་ས་དེ། ཁོ་ལམ་སང་དཔེ་དེ་གནས་ཚུལ་དེ་ཧ་གོ་ད་ཡག་པོ་མི་འདུག་བསམ་ནས་ལམ་སང་དེ་ཀརྨ་པ་སྐུ་འཁོར་སྟབས་བསྡུས་ཅིག་བྱས་བྱས་ཡ་གར་ས་དེ་དབུས་གཙང་ལ་གི་ཕྱོགས་ལ་ཡ་གདན་འདྲེན་ཞུས་འདུག་ད་དེའི་སྐོར་ལ་ཡང་མི་བསྐྱོད་རྡོ་རྗེ་རང་རྣམ་ནང་ག་རེ་གསུངས་འདུག་ཟེར་ན། མི་དབང་ཆེན་པོའི་ཕོ་ཉ་ཁྲི་ཕྲག་འདུས། རང་ལོ་14་པ་ལ་བྱུང་བ་ནས། འོ་ད་དགུང་ལོ་14་ལ་རེད་འདུག་བ། བདག་ལ་རྒྱ་ནག་རྒྱལ་པོའི་བླ་མ་རུ། ད་ལྟ་ཉིད་དུ་འདོང་ཞིག་བཀའ་ནན་ཕབ། དེ་ཚེ་བདག་ནི་ལང་ཚོ་མ་རྫོགས་ཤིང་། ལང་ཚོ་རྫོགས་ཀྱང་སྤྲུལ་པའི་རྒྱལ་པོ་ཡི། དགེ་བའི་བཤེས་སུ་འགྲོ་བའི་ཡོན་ཏན་ནི། ཆ་ཤས་ཙམ་ཡང་རྒྱུད་ལ་མ་འཚལ་བས། སེམས་ཞུམ་རང་གི་ལས་ལ་ཡིད་ཆད་དེ། བདག་ལ་ཀརྨ་པ་ཞེས་གྲགས་པ་ཡི། བླ་དྭགས་འདི་འདྲ་ཅི་ཡི་ཉེས་པ་ཡིན། བསམ་ནས་གོང་མ་རྒྱལ་པོའི་གསེར་ཡིག་ལ། གོང་དུ་འགྲོ་བའི་ནུས་པ་མི་བདོག་ཅེས་ཡང་ཡང་གསོལ་བ་བཏབ་ཀྱང་། དབང་མེད་དུ་བདག་ཉིད་ཁྲིད་པར་ཆས་པ་དེའི་ཚེ། བདག་གིས་ནན་ཏན་ཆེན་པོས་ངོ་བཟློག་པས། གོང་མ་ཆེན་པོའི་གསེར་ཡིག་ཁོ་ཆེན་ཀྱང་ཐུགས་རྒྱལ་བཞེངས་ཏེ་ཕྱི་ལ་ལོག་པར་གྱུར་གསུངས། ད་ག་རེ་ཟེར་ཁོང་དགུང་ལོ་14་སྐབས་ལ་སླེབས་སོང་། ད་ཤོག་ཟེར་གྱི་འདུག་ད་ལྟ་ལམ་སང་འགྲོ་དགོས་རེད་ཟེར་གྱི་འདུག་ད་ཁོང་གིས་ལབ་པ་ཡིན། ད་ང་ནི་དེ་ལྟར་ལོ་ཆུང་ཆུང་ཞེ་པོ་རེད། ལོ་ཆུང་ཆུང་ཞེ་པོ་ཡིན་དུས་ཙང་ནས་གོང་མ་རྒྱལ་པོའི་གི་དེ་ནི་བའི་དགེ་བའི་བཤེས་གཉེན་བྱས་ནས་དེ་འདྲའི་དབུ་བླ་བྱས་བྱས་འགྲོ་དགོས་རེད་ཟེར་ཏེ་ཡོན་ཏན་དཔེ་ཅུང་ཟད་ཙམ་ཡང་མེད། དེ་འདྲ་ཡིན་དུས་དེ་ང་ལ་དེ་གི་དེ་འགྲོ་ཡག་གི་སྤོབས་པ་དང་དེ་འདྲའི་གི་གང་གང་མེད། ད་ང་ཀརྨ་པའི་དེ་མིང་འདི་འདྲས་ཕོག་ད་འདི་འདྲས་པའི་དེ་དཀའ་ལས་འདི་འདྲས་ག་འདྲས་ཡིན་ན། ད་འདི་ག་འདྲས་ཡིན་ན་བསམ། གར་སོང་དཀའ་ལས་འདི་འདྲས་ལ་ད། དེ་འདྲས་ཡིན་དུས་ས་ད་ང་འགྲོ་ཐུབ་ས་མ་རེད། ང་ལ་ད་ཀརྨ་པའི་མཚན་ཐོགས་པ་ཙམ་རེད་མ་གཏོགས་གཞན་དག་ཡོན་ཏན་གང་གང་མེད། ལྷག་པར་དུ་གོང་མ་རྒྱལ་པོའི་གི་དབུ་བླ་བྱེད་ཡ་དེ་འདྲས་གི་ནུས་པ་ཡོན་ཏན་གང་གང་མེད་ཟེར་ གསུངས་འདུག་ག། ད་ཁོང་ལ་གསོལ་བ་ཡང་ཡང་བཏབ་པ་ཡིན། བཏབ་པ་ཡིན་ནའང་ད་དཔེ་རང་དབང་མེད་པར་ཁྲིད་འགྲོ་ཁྲིད་འགྲོ་བྱས་སོང་། ཁྲིད་འགྲོ་ཁྲིད་འགྲོ་བྱས་ནས་ཨ་ནི་དེ་དུས་ཙ་ནས་ཨ་ནི་དཔེ་ནན་ཏན་བྱས་ནས་ཕར་ག་རེ་ཟེར་འགྲོ་གི་མིན་བྱས་བྱས་ནན་ཏན་བྱས་བྱས་བཤད་པ་ཡིན། དེ་བཤད་པ་དེ་ལ་བརྟེན་ནས་ཨ་ནི་གོང་མ་རྒྱལ་པོའི་གི་དེ་ཕོ་ཉ་དེ་ཚོ་དཔེ་ངར་ལངས་ནས་ལོག་སོང་། དེ་འདྲ་གསུངས་འདུག། ད་མདོར་ན་སྐབས་དེ་དུས་ཙ་ནས་ག་རེ་བྱུང་བ་རེད་ཟེར་ན། ད་ཕྱག་མཛོད་ཁོ་ཚོ་ཕ་གིའི་ག་རེ་ཞུ་བ་རེད། ཁོ་བློན་པོ་དེ་ཁོང་ཁྲོ་ཟ་བའི་སོར་ཅིག་མར་ཉི་མ་གཅིག་གཉིས་ཙམ་ས་ཆ་ལ་མར་ཕྱིན། དེའི་རྗེས་ལ་ཕྱག་མཛོད་ཁོ་མཉམ་དུ་ཕྱིན། ད་ཁོ་གཉིས་གཉིས་ཀྱིས་ཇུས་བཏིང་བྱས་ཀརྨ་པ་བཙན་པོ་དབང་ཡོད་ཆེན་ཁྲིད་གྲོགས་བྱེད་དུས་ཙ་ནས་ཨ་ནི་སྒར་ཆེན་ལ་ཡོད་པའི་གི་ཨ་ནི་བླ་ཆེན་མི་ཆེན་གཞན་དག་དེ་ཚོ་ཧ་གོ་བྱས་ཨ་ནི་ཀརྨ་པ་ཡར་དབུས་གཙང་ཕྱོགས་ལ་ཡར་གདན་འདྲེན་ཞུས་པ་རེད་པ། ད་གདན་འདྲེན་ཞུས་དུས་ཙ་ནས་དེ་ནས་ད་ཁོ་ཅི་བྱེད་འདི་བྱེད་མེད་དུས་ད་ཁོ་མར་ལོག་རང་ལ་ཁོ་མར་ལོག་སོང་བ། དེ་བློན་པོ་དེ་མར་ལོག་འགྲོ་དུས་ལམ་ཁ་ལམ་འགྲོ་མ་རྒྱུག་ཟེར་ཟེར་ལམ་ཁ་ལ་ཡ་ཇག་པ་ཐུག་འདུག། ག་རེ་ཟེར་ན་ད་ཁོ་ཚོའི་གི་ཅ་ལག་ཞེ་པོ་ཅིག་འཁྱེར་ཡོད་རེད་ཟེར་ཅེས་སྐབས་དེ་དུས་ཙ་ན་ད་བོད་ལ་སྐད་གྲགས་རེ་ཅིག་ཡོད་དུས་ཙ་ན་ད་དེའི་མེད་འགྲོ་ཇག་པ་ཐུག། མཚན་ནག་མོ་ལ་མཚན་འདེབས་བཏང་ནས་ཉི་མའི་གུང་ལ་འཛིང་ནུས་མི་འདུག་བ། མཚན་ནག་མོ་ལ་མཚན་འདེབས་བཏང་ནས་མཚན་འགེབས་བཏང་ནས་དེ་ནས་ཅིག་ཇག་པ་ཅིག་སླེབས་ནས་དེ་ནས་མི་དེ་ཚོ་མི་བསད་ས་ལ་བསད་རྒྱུ་འཕྲོག་ས་ལ་འཕྲོག་ཅིག་བྱས་ཡོང་དུས་ཙ་ན་མི་100་ཙམ་ཤི་འདུག། དམག་མི་100་ཙམ་ཤི་འདུག། དམག་མི་100་ཙམ་ཤི། ཅ་ལག་དེ་ཚོ་ནི་མང་ཆེ་དེ་ནས་འཐོར་སོང་། ད་ལྷག་མ་དེ་ཚོ་ཡོད་པ་དེ་ཚོ་ཡང་དམག་མི་དེ་ཚོས་ཁུར་དེ་འདྲ་བྱས་སོང་བ། ད་གང་ལྟར་ད་མཐའ་མ་མཐའ་མ་དེ་ལ་ད་ལྟ་ཉན་བྱེད་ཉན་མེད་མཁན་ཅིག་ཆགས་འདུག་བ། ལྟ་ཉན་བྱེད་ཉན་མེད་མཁན་ཆགས་དུས་ད་ཁོ་བློན་པོ་དེ་ཁོ་རང་རྟ་འདྲ་བོ་ཅིག་ཨོ་ཟེར་ཅིག་ཡོད་ས་རེད། དེ་གི་རྒྱུ་མཚན་བརྟེན་ནས་ཁོ་སྲོག་ཐར་ནས་བྲོས་ཐུབ་འདུག་བ། ཁོ་བྲོས་ནས་དེ་ནས་ཁྲིན་ཏུའུ་ལ་སླེབས་འདུག་བ། ད་དེང་སང་གི་ཁྲིན་ཏུའུ་ཟེར་མ་རེད། ཁྲིན་ཏུའུ་ལ་སླེབས་དུས་ཙང་ན་དེ་ནས་ཁོས་གི་ད་ཅིག་འབྲེལ་ཡོད་མི་དེ་ཚོ་ལ་ཡ་འོ་ད་གནས་ཚུལ་དེ་འདྲ་བྱུང་སོང་ཞེས་བྱས་མི་གཞན་དག་སུ་གཅིག་ལ་ལབ་ཆོག་གི་མེད། རྒྱ་ནག་གོང་མ་ལ་ཞུ་ཆོག་གི་མེད། ད་ཁོ་དཔེ་ལས་ངན་ཞེ་པོ་ཆགས་རེད་བ། ལས་ཀ་ལས་ངན་ཞེ་པོ་ཆགས་ཡོང་དུས་ཙང་ད་དེ་རྒྱ་ནག་གོང་མས་མཁྱེན་སོང་ད་ཁོ་དཔེ་བསགས་རེད་བ། དེ་ནས་ད་སུ་གཅིག་ལ་ལབ་ཆོག་གི་མེད་བྱས་ད་ཁོ་ལོག་སོང་བ། ཁོ་ད་པེ་ཅིང་ལ་ལོག་རྒྱལ་ས་ལ་ལོག་འགྲོ་དུས་ཁོ་ལམ་འགྲོ་རྒྱུགས་ནས་ཁོ་ཕར་ལོག་པ་དང་དེའི་སྐབས་ལ་ཡ་ཨ་ནི་རྒྱ་ནག་རྒྱལ་པོ་གྲོངས་ཚར། རྒྱ་ནག་རྒྱལ་པོ་གྲོངས་ཚར། རྒྱ་ནག་རྒྱལ་པོ་གྲོངས་ཚར་རེད་དེ་ཡིན་ན་ཡང་ཁོ་དེའི་གི་རྗེས་ལ་རྒྱ་ནག་གོང་མ་ཅིག་ཡོང་གི་རེད་བ། ད་དེའི་གི་ཕྱིས་སུ་ཁོས་གི་ལས་ཀ་ལས་ཉེས་བྱས་པ་ཧ་གོ་ནས་ཨ་ནི་ཁོ་ཏོག་ཙམ་མ་གཏོགས་བསད་འགྲོ་བྱས་པ་རེད། བསད་འགྲོ་བྱེད་དུས་ཙམ་ད་ཁོ་གི་ཅིག་ངོ་ཤེས་པ་དེ་འདྲའི་མང་པོ་ཡོད་ས་རེད་བ། འོ་དེ་ཚོས་གི་ཞུ་བ་འཐེན་བྱས་མ་བསད་ཅིག་བྱུང་བ་རེད། དེ་མཐའ་མ་མཐའ་མ་དེར་ཁོས་པའི་གོ་གནས་ཐམས་ཅད་པའི་ཕབ་བྱས་ཨ་ནི་མེ་ཏོག་ལྡུམ་ར་སྲུང་མཁན་ཅིག་གི་ད་ག་རེ་ཞུ་ཐོབ་ཐང་རབ་སྤྲད་བྱས་བཞག་བཞག་རེད། འོ་ད་འདི་འདྲ་གི་ལོ་རྒྱུས། ད་མདོར་ན་སྐབས་དེ་དུས་ཙམ་རྒྱ་ནག་གོང་མའི་གི་འབུལ་བ་ཆེན་པོ་དེ་ཀརྨ་པས་བཞེས་ཡག་བྱུང་ཡོད་མ་རེད། འབུལ་བ་ཆེན་པོ་དེ། ད་ཇག་པ་དེ་ཚོས་ད་ལམ་ཁ་རེ་ཇག་པ་དེ་ཚོས་ཕོག་སོང་། ད་འབུལ་བ་བཞེས་ཡག་མ་བྱུང་བ་བྱས། དེ་ནས་བློན་པོ་དེ་ཚོ་མར་ལམ་ཁར་འགྲོ་དུས་ཙམ་ན་ཇག་པ་ཐུག་འབུལ་བ་དེ་ཚོ་སུ་ཐུབ་གང་ཐུབ་བྱས་ནས་ཁུར། དེ་ནས་དམག་མི་དེ་ཚོ་འཐོར། དེ་ནས་དུས་མི་རིང་བ་ལ་གོང་མའང་དགོངས་པ་རྫོགས། དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་པ་ཡིན་དུས་ཙང་ནས་ད་གནས་ཚུལ་བྱུང་། གནས་ཚུལ་བྱུང་ནས་དེ་ཙམ་དུ་མ་ཟད་པའི་སྐབས་དེ་དུས་ཙང་ནས་ད་ཕྱིས་སུ་རྒྱ་ནག་ལ་ཡང་འབྱུང་བའི་འཇིགས་པ་མང་པོ་བྱུང་བ་རེད། འབྱུང་བའི་འཇིགས་པ་མང་པོ་བྱུང་དུས་ཙང་ནས་དེ་ནས་མི་མང་གི་བར་དུ་ལ་ཡང་སྐད་ཆ་གླེང་སློང་བྱུང་བ་རེད། འོ་ད་དེ་འདྲའི་གོང་མ་ག་རེ་ཟེར་བློན་པོ་སྡུག་ཅག་དེ་གིས་གོང་མའི་བཀའ་ནང་བཞིན་བྱས་བྱས་ལས་ཀ་ཡག་པོ་མ་བྱས། འབུལ་བ་དེ་ཚོ་ཏག་ཏག་མ་ཕུལ་དུས་དེ་ནས་ཀརྨ་པ་ཐུགས་མ་མཉེས་ནས་ད་འདི་འདྲས་ཆགས་རེད་ད། ཟེར་ཡག་གི་དེ་ནས་སྐད་ཆ་མང་ཚོགས་ནང་ལོགས་ལ་དེ་འདྲས་སྐད་ཆ་བྱུང་བ་དེ་འདྲས་བྱུང་བ་རེད། དེ་ཡང་རང་རྣམ་ནང་ལོགས་ལ་ཏོག་ཙམ་འཁོད་ཤག་དེ་ཚེ་མི་དབང་གོང་མ་རྒྱལ་པོ་ཡི། སྐུ་ཚེའི་འཕེན་པ་རྫོགས་ནས་ཞིང་གཞན་གཤེགས། དུས་འདིར་བདག་གིས་ཕྱིན་པར་གྱུར་ཀྱང་ན། ངལ་བ་ལས་ཅི་སྟེ་དོན་དུ་འགྱུར། དེ་ལྟར་རྒྱལ་པོ་འདི་ཡི་བཞེད་པ་ཡང་། བདག་འདྲས་སྒྲུབ་པའི་ནུས་མཐུ་ཡོད་བཞིན་དུ། མ་གྲུབ་པ་མིན་སྒྲུབ་པའི་ནུས་པ་ནི། མེད་པའི་རྒྱལ་པོ་ཁྱེད་ཅག་སྤྲུལ་པའམ། སྤྲུལ་པ་མིན་ཀྱང་རུང་སྟེ་དེ་ལ་ནི། ཉེས་པ་ཆེ་ན་བཤགས་པས་བཟོད་པར་མཛོད། ད་དེ་ག་རེ་གསུངས་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གིས་འོ་ད། དེ་ནས་དུས་ཚོད་རིང་པོ་མ་ཐོགས་པ་ཨ་ནི། གོང་མ་རྒྱལ་པོ་དེ་ཡང་དགོངས་པ་རྫོགས་འདུག་དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་སྐབས་དེ་དུས་ཙང་ནས་ང་ཅིག་འགྲོ་བའི་དབང་དུ་བཏང་བ་ཡིན་པ་ཡིན་ན། ངལ་བ་དོན་མེད་རེད་འདུག་མར་སླེབས་ཟེར་དུས་གོང་མ་དགོངས་པ་རྫོགས་ཚར་འདུག་གོང་མ་དགོངས་པ་རྫོགས་ཚར་ད་ཁ་ཐུག་རྒྱག་ས་རེད། དེ་འདྲ་ཡིན་དུས་ཙང་ནས་གོང་མའི་གི་བཞེད་པ་དེ་ང་འདྲ་བོའི་གི་སྒྲུབ་ཐུབ་ ཡག་གི་ནུས་པ་མི་འདུག་ནུས་པ་ཡོད་ནས་མ་གྲུབ་པ་མིན། ནུས་པ་མེད་ནས་དེ་ནས་སྒྲུབ་ཐུབ་པ་མ་བྱུང་། དེ་ནས་གོང་མ་དེ་ཁོ་རང་ཀརྨ་པའི་སྤྲུལ་པ་ཡིན་ན་ཅིག་ཡིན་ཟེར་གྱི་འདུག་སྤྲུལ་པ་ཡིན་ནའང་འདྲ་མིན་ནའང་འདྲ། གལ་སྲིད་སྤྲུལ་པ་ཡིན་ན་ནི་ཨ་ནི་ད་སྤྲུལ་པའི་གི་གང་ཟག་ཡིན་དུས་དེ་ལ་ཡང་ཁོང་གིས་མཐོལ་བཤགས་ཞུ་གི་ཡིན་གསུངས། ངས་ཀྱི་ད་ལས་ཀ་སྐབས་དེ་དུས་ཙ་ནས་འགྲོ་མ་ཐུབ་པ་དེ་ལ་མཐོལ་བཤགས་ཞུ་གི་ཡིན་གསུངས། ད་བློན་པོ་དེ་ག་རེ་ཞུ་གནས་སྟངས་དེ་ཐེབས་སྡུག་ཅག་ཞེ་པོ་བྱུང་སོང་། ད་ཕྱག་མཛོད་ག་པར་ཡོད་རེད་བསམ། རེད་པ། ད་ཕྱག་མཛོད་ག་པར་ཕྱིན་རེད། ད་ཕྱག་མཛོད་དེ་བློན་པོ་དེ་དང་མཉམ་དུ་ཕྱིན་པ་རེད་པ། ད་ཕྱག་མཛོད་ག་པར་ཕྱིན་རེད། ཕྱག་མཛོད་དེ་རྗེས་མ་ཁོ་རང་ལ་ད་དང་པོ་ཏོག་ཙམ་ཅིག་ཅ་ལག་རེ་ཡོད་པ་དེ་ཚང་མ་ལོག་པའི་མཐའ་མ་མཐའ་མ་དེ་གང་གང་མེད་པ་བྱས་བྱས། ཨ་ནི་ཕྱིས་སུ་ཀོང་པོ་ལ་ཡ་སྒར་གྱི་ནང་ལ་ཡ་ལོག་ཡོང་རེད་ཟེར། ཨ་ནི་ཤུལ་ཤུལ་ཤུལ་ལོག་ཡོང་མེད་འགྲོ། ད་ཁོ་གང་གང་མེད་ནི་གང་གང་། ད་ཁོ་རང་འབུལ་བ་ལ་ཏོག་ཙམ་རྔམ་ཡིན་ཟེར་བ། ཕྱག་མཛོད་ཁོ་འབུལ་བ་ལ་ཏོག་ཙམ་རྔམ་ནས་འབུལ་བ་ཁོ་མ་རག་གང་གང་མ་རག་བྱས་བྱས་ཨ་ནི་ག་ལེ་ག་ལེ་རྗེས་མ་ཨ་ནི་ཀོང་པོ་ལ་ཡ་ཡོད་དུས་ཙ་ནས་ཨ་ནི་ཁོ་ཅིག་ཉམ་ཆུང་འདྲ་བྱས་བྱས་ཡ་ལོག་ཡོང་རེད། དེ་དུས་ཙ་ནས་ཁོ་རང་གི་ལག་པ་ལ་ཡ་ཅིག་ཐོབ་ཚད་རེད་པ་དེ་ཨ་ནི་ཀརྨ་པ་ལ་ཡ་ཕུལ་བཞག་རེད། ད་ཅིག་དགོས་ར། ད་དེ་ཅིག་ད་ཁོས་ལས་ཀ་ར་ཡག་པོ་མ་བྱས་དུས་དེ་ནི་ད་ཁོ་རང་ལ་ཡོད་ཚད་རེད་པ་དེ་ད་ཁ་སང་སྔོན་མ་ཕལ་ཆེར་དེ་ཡང་ཁ་སང་སྔོན་མ་དེ་བློན་པོ་དེ་གིས་ཁོ་ལ་རྔན་པ་སྤྲད་ཚད་དེ་ཡར་ཕུལ་བཞག་མེད་འགྲོ། གང་ལྟར་དེ་འདྲས་རེད་པ་དྲན་གྱི་འདུག་འོ་ད་དེ་འདྲས་ཡིན་པ་ཡིན་དུས་སྐབས་དེ་དུས་ཙ་ནས་ཕར་ལྟ་ས་ལ་ཡ་ཅིག་ལས་ཀ་ལས་ཉེས་ཤོར་བ་འདྲ་བོ་རེད་པ། ཕར་ལྟ་ས་ལ་ཡ་སྐབས་དེ་དུས་ག་རེ་བྱུང་བ་རེད་ཟེར་ན། འོ་ད་ཀརྨ་པ་དེ་དངོས་གནས་རྒྱ་ནག་གོང་མའི་གདན་འདྲེན་ཞུས་ཕེབས་དགོས་རེད་དེ། རྒྱ་ནག་གོང་མ་གིས་དེ་འདྲས་པའི་ཕོ་ཉ་བཏང་དེ་འདྲས་འབུལ་བ་ཕུལ་འབུལ་བ་བཞེས་དགོས་རེད་ཕེབས་དགོས་རེད། ད་དེ་ཀརྨ་པས་རྩ་ནས་འཇོན་མི་འདུག་ཟེར་མཁན་དེ་འདྲས་ཀྱི་སྐད་ཆ་བྱུང་རེད། ཨ་ནི་ད་ག་ནང་བཞིན་གྱི་ད་འབུལ་བ་ཁོ་བཞེས་མ་ཐུབ། ཨ་ནི་ཕོ་ཉ་དེ་ཚོ་ཇག་པས་བཅོམ། ད་དེ་འདྲས་ཀྱི་གནས་ཚུལ་མ་མཛེས་པ། ཅིག་གནས་ཚུལ་མི་སྙན་པ། དེ་འདྲས་བྱུང་བ་ཡིན་པ་ཡིན་དུས་ཙང་ད་མི་ཚོས་ཀྱི་འདྲ་མི་འདྲ་མང་པོ་ཅིག་བཤད་པ་རེད་ད། ད་ཅིག་ཀརྨ་པ་མ་འཇོན་པ་རེད་ཟེར་ར་བ། ད་ཀརྨ་པ་ལ་ཅིག་བསོད་བདེ་ཡོད་མ་རེད་ཟེར་ར་བ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་བ་རེད། ཡིན་པ་ནས་དོན་དག་པ་ལ། དོན་ཡང་དག་པ་ལ་ག་རེ་ཆགས་རེད་ཟེར་ན། ཨ་ནི་ལོངས་སྤྱོད་ལ་མ་ཞེན་པའི་རྣམ་ཐར་རེད་གསུངས། ད་གང་ལྟར་དེ་ལ་ཡང་ཅིག་ཁོང་ཅིག་མིང་སྙན་གྲགས་དང་རྒྱུ་འབྱོར་པ་དེ་ཚོ་ལ་ཡང་ཨ་ནི་ཞེན་པ་མེད་པ་བྱས་བྱས། ཨ་ནི་ཁོ་རང་གི་ཐུགས་ལ་ག་རེ་ཡོད་པ་དེ་གནང་ནས་དེ་འདྲས་མ་གཏོགས་པའི་ཡང་ཅིག་འབུལ་བ་ཕུལ་མཁན་འདུག་བསམ་ནས་ཨ་ནི་དེའི་ཆེད་དུ་རྔམ་བྱས་ཡང་ཅིག་ཕྱག་ལས་གནང་ཡག་འདྲ་པོ་དང་། ཡང་གོང་མ་རྒྱལ་པོ་དེ་ད་ཁོ་མིང་སྙན་གྲགས་ཆེན་པོ་ཡིན་དུས་ཙང་ད་དེ་གིས་ག་རེ་བྱས་པ་གསུངས་པ་ཡིན་ན་དེ་བྱེད་དགོས་རེད་ཟེར་ཡག་འདྲ་པོ་དེ་འདྲས་མ་ཡིན་པ་བྱས་བྱས། ཨ་ནི་ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་སྤྱིར་བཏང་དང་ཆུང་དུས་ནས་ཁོ་རང་གཤིས་ཀ་གཞན་དང་མི་འདྲ་ཅིག་མི་གཅིག་རང་གཤིས་ཡོད་མཁན་རང་ཚུགས་ཡོད་མཁན་ཅིག་རེད་འདུག་ག་མི་སུས་ལབ་པ་མི་གཞན་དག་ག་རེ་ལབ་པ་ཡིན་ན་དེ་གི་རྗེས་སུ་མི་འགྲོ་མཁན། ཁོ་རང་གི་ཐུགས་བསམ་དང་ཁོ་རང་གི་ཕྱག་ལས་གནང་མཁན་དེ་འདྲ་ཅིག་རེད་འདུག་ག་འོ་ད་དེ་འདྲ་ཡིན་པའི་རྒྱུ་མཚན། ཁོང་ཕེབས་ཡོད་མ་རེད། ཨ་ནི་ཁོང་མ་ཕེབས་པ་དེ་ཏག་ཏག་བྱུང་ཡོད་རེད། ག་རེ་ཟེར་ན་ཨ་ནི་ཁོང་གལ་སྲིད་ཕེབས་པ་ཡིན་མིན་ན་ཨ་ནི་རྒྱ་ནག་ལ་ཕེབས་པ་དང་ལམ་སང་དེ་རྒྱ་ནག་གོང་མ་འདས་ཚར་བ་དེ་ཁ་ཐུག་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གོང་མ་དེའི་རྗེས་ཀྱི་རྒྱ་ནག་གོང་མ་དེ་ཨ་ནི་ཆོས་ལ་དད་པ་ཞེ་དྲག་མེད་མཁན་ཅིག་གས་འདུག་ག་འོ་ད་དེ་འདྲ་ཡིན་པའི་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བལྟ་ཡོང་དུས་ཙང་ཨ་ནི་གཞི་ནས་ད་ཀརྨ་པས་ཀྱི་ད་གནང་བ་དེ་འགྲིག་འདུག་བསམ་པ་རེད་པ་ཅིག་ཨ་ནི་ཕྱིས་སུ་དེ་ནས་གཞི་ནས་ངོ་འཕྲོད་རེད་པ་བྱུང་ཡིན་པ་འདྲ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ཡང་ང་ཚོའི་གི་ཡང་སྐྱེས་བུ་དམ་པའི་རྣམ་ཐར་ཟེར་ཡག་དེ་མཚམས་མཚམས་ཁ་ཐུག་ཁ་ཐུག་དེ་ལ་བསམ་བློ་བཏང་དུས་ཙང་འོ་ད་འདི་ད་གང་ཡིན་ན་འདི་འདི་འདྲས་གནང་དགོས་ཡག་ད་གང་ཡིན་ན་འདི་ལས་ད་དེ་མ་ཡིན་པ་གཞན་དག་ཅིག་གནང་ན་ཡག་པོ་ཡོད་ས་རེད་བསམ་བསམ་ར་བ་ཅིག་ང་རང་ཚོའི་གི་མིག་གི་ང་རང་ཚོ་ལྟ་བུ་གི་མི་ཅིག་ཚུ་རོལ་མཐོང་བའི་གི་སྐྱེ་བོ་ཟེར་ན་འདྲ་འདུག་མིག་གི་གདོང་ལ་མ་གཏོགས་ག་རེ་ཡོད་པ་དེ་མ་གཏོགས་མི་མཐོང་གི་དེ་ཚོ་ལ་ད་བླ་མའི་གི་མཛད་པ་མཚམས་མཚམས་སྟོན་ཡོང་དུས་ད་ང་ཚོའི་གི་སེམས་ལ་ཤོང་ཐུབ་ཀྱི་མི་འདུག་བ། ད་འདི་ད་ག་རེ་གནང་ཡིན་ད་འདི་ད་ག་རེ་ཡིན་ན་བསམ་བསམ་རོ་ཞིག་དྲན་གྱི་འདུག་བ། ད་ཡིན་པ་ཡིན་ན་ཡང་ད་དེ་ལོ་100 མཚམས་མཚམས་ལོ་20 30 ཡང་ན་ལོ་100 200 དེ་འདྲའི་གི་རྗེས་ལ་ཡང་གཞི་ནས་ད་སྔར་བླ་མ་དེའི་མཛད་པ་རྣམ་ཐར་དེ་བསྟན་པ་དེ་དེ་འགྲིག་འདུག་བསམ་པ་རེད་པ་ཅིག་གི་ངོ་འཕྲོད་རེད་པ་ཡོང་གི་འདུག་བ། བྱས་ཙང་མཚམས་མཚམས་བླ་མའི་གི་རྣམ་ཐར་དེ་ཡག་པོ་འདུག་ལེགས་པོ་ཡོད་ཡག་པོ་ཡོད་པ་ལེགས་པོ་ཡོད་པ་ཅིག་ངོ་འཕྲོད་ཡག་ལ་ལོ་བརྒྱ་ཕྲག་ཁ་ཤས་སྒུག་དགོས་འདུག་བ། ད་ལྟ་ང་ཚོའི་གི་འདས་པའི་གནས་ཚུལ་བསམ་བཏང་པ་ཡིན་པ་ན་བོད་གངས་ཅན་ལྗོངས་ལ་སྐྱེས་ཆེན་དམ་པ་མང་པོ་བྱུང་བ་རེད། སྔོན་མ་སྐྱེས་ཆེན་དམ་པ་ཁ་ཤས་ཀྱི་མཛད་པ་རྣམ་ཐར་དེ་སྐབས་དེ་དུས་ཀྱི་མི་གིས་ད་འདི་ད་ག་འདྲས་ཡིན་ན་ཁོང་གི་རྣམ་ཐར་འགྲིག་མ་སོང་། དེ་ལས་ད་ངའི་གི་བསམ་བློ་བཏང་སྟངས་དེ་མཆོག་ཏུ་གྱུར་པ་ཅིག་དང་ ངའི་གི་འཆར་གཞི་ནང་བཞིན་ཕེབས་པ་ཡིན་ན་དེ་ཡག་པོ་ཞེ་པོ་ཅིག་ཡིན་བསམ་བསམ་རོགས་ཅིག་དྲན་མཁན་མང་པོ་བྱུང་ཡོད་རེད། དེ་ཡིན་ན་ཡང་ཕྱིས་སུ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ལ་ཡ། ཕྱི་མིག་ལོག་ནས་བསམ་བློ་བཏང་དུས་ཙང་ན་ཨོ་ད་ཁོང་གི་མཛད་པ་དེ་ཏག་ཏག་རེད་འདུག་ང་ཚོ་ནི་ད་རྨོངས་པས་བསྒྲིབས་པ། སོ་སོའི་མིག་གི་མདུན་ལ་གང་ཡོད་པ་དེ་མ་གཏོགས་མི་མཐོང་མཁན་འདྲ་པོ་ཅིག་རེད་ཤག་བསམ་བསམ་ཅིག་དེ་འདྲ་ཅིག་ངོ་རུ་འཕྲོད་འདུག་ཨོ་ད་དེ་འདྲ་རེད། ཨོ་ད་དེ་གི་ཨ་ནི་མི་བསྐྱོད་རྡོ་རྗེ་དེ་ད་རྒྱ་ནག་གོང་མའི་གི་གདན་འདྲེན་ཞུ་སྟངས་ཨ་ནི་ཞུས་པ་ཡིན་པ་ནའང་ཨ་ནི་རྒྱ་ནག་ལ་ཡང་ཕེབས་མ་ཐུབ་པ་དེ་འདྲས་ཀྱི་གནས་ཚུལ་རུ་དེ་འདྲས་ཅིག་རེད་ཤག་